གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་པའི་སྤྱན་སྔར། འདུད་པའི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། བསྟན་པའི་མཆོག་ལ་མངོན་གཡོ་བ། འཇིག་རྟེན་གསུམ་ན་གྲགས་ཆེ་བ། ཆོས་ཀྱི་དབྱངས་མ་སྐྱེ་དགུའི་རྣམ་པར་ཤེས། འདུད་པའི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དང་པོ་ཆོས་ལྡན་འདུད་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱི་མཆོད་པའི་མཆོག། ཚོགས་ཀྱི་མཆོག་ལ་ངོ་མཚར་ཤེས་བྱ་བདག་གིས་མཆོད། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་བསྟོད་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་ཆེན་པོ་བཞི་པོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་བཞི་པོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་གི་གཙོ་བོ་ཁྱེད་རྣམས་ཚེ། ས་ཆེན་འདི་ལ་གོམ་པ་བདུན་དོར་ནས། མ་ལུས་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མེད་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟིགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། དབུ་སྐྲ་ཆོས་སྒྲ་སྲིད་པ་གསུམ་མ་མཆིས། མཉམ་མེད་ཁྱེད་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཁྱོད་ལ་ཕྱག་འཚལ་ལོ། ལྟ་བའི་འདོད་ཆགས་དགའ་བ་ཀུན་ནས་འགྲོ་བའི་ལྟ་བ་མཐའ་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། ཟུང་འཇུག་ཀུན་གྱི་ཨ་ཅེ། སྐབས་ཀྱི་དུས་སུ་ལྗང་གུ་རང་གི་སེམས་ནི་ཡོངས་སུ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མར་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། མི་བཟད་ཆོས་རྣམས་དེ་ལྟ་སྟེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་དང་། མུན་པ་ཀུན་ནས་ཁྱོད་ཀྱི་སྐབས་སུ་སྟེ། སེ་ར་བྱེས་རྒྱ་རིགས་ཁམས་ཚན་གྱི་དེ་འདྲའི་སྲུང་མ་དཔའ་རྟུལ་རྣམས་ལ་འབྲེལ་བའི་དེ་མཛད་རིམ་ནང་ལ་བཞག་པ་ཡིན། སྤྱིར་བཏང་ང་ཚོའི་སྲུང་མ་བསྟེན་ཤོག་དེ་དཔེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། མགོན་ཁང་བདག་མོ་འདི་ནི་སངས་རྒྱས་འོད་སྲུང་དང་ཡང་སངས་རྒྱས་འཁོར་བ་འཇིག་གི་སྐབས་སུ་ལ་ཡང་ཨ་ནི་སངས་རྒྱས་འཁོར་བ་འཇིག་དང་མཇལ་ཡོད་རེད། དེའི་སྐབས་སུ་ལྷ་མོ་འདི་གི་མཚན་ལ་ལྷ་མོ་འོད་ཟེར་ཅན་མ་ཞུ་གི་ཡོད་རེད། དེ་ནས་སངས་རྒྱས་གཉིས་པ་སངས་རྒྱས་འཁོར་བ་འཇིག་གསེར་ཐུབ་ཀྱི་སྐབས་སུ་ཡང་ཨ་ནི་ལྷ་མོ་འདི་འདུག་སེ་དེའི་སྐབས་སུ་ཕེབས་བསྡད་ཡོད་རེད། དེའི་སྐབས་སུ་ལྷ་མོ་འདི་ལ་ཡང་དཔལ་ལྡན་ག་ས་དཔལ་ལྡན་དམག་ཟོར་མ་ཟེར་གི་རེད། ལྷ་མོ་དཔལ་ལྡན་མ་ཟེར་གི་རེད། དེ་ནས་འཁོར་བ་འཇིག་གསེར་ཐུབ་འོད་སྲུང་གི་སྐབས་སུ་ལྷ་མོ་འདི་ཕེབས་ནས་ལྷ་མོ་འདི་ལ་ནམ་མཁའི་དཔའ་མོ་ཙཱ་ཟེར་གི་རེད། ད་དེ་ནས་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་སྐབས་སུ་ད་ལྷ་མོ་འདི་མཚན་ལ་དམག་ཟོར་རྒྱལ་མོ་ཟེར། ད་དེ་འདྲས་པའི་རྒྱལ་བ་དགེ་འདུན་རྒྱ་མཚོ་གིས་ལྗགས་རྩོམ་གནང་བཞག་པའི་ལྷ་མོའི་གི་ད་བསྐང་གསོ་དེ་ཚོའི་ནང་ལ་གང་གས་མཁྱེན་གྱི་རེད། གསལ་ཞིང་གསལ་བ་མཚན་འདི་འདྲས་ཡོད་པ་ཡིན་ཙང་སྲུང་མ་གཞན་དང་མི་འདྲ་བ་དཔལ་ལྡན་ལྷ་མོ་འདི་པའི་རྣམ་འདྲེན་བཞི་བར་དུ་ཨ་ནི་པའི་སྨོན་ལམ་དང་ཨ་ནི་ཐུགས་བསྐྱེད་གནམ་དུ་བསྐྱེད་བསྡད་མཁན་ཅིག་རེད། ལྷག་པར་དུ་ཡང་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ད་ཅེས་རྒྱལ་བ་དགེ་འདུན་རྒྱ་མཚོ་གིས་གསུངས་པ་ནང་བཞིན་ཉི་མའི་གཉེན་དང་སྨོན་ལམ་ལྷན་ཅིག་ཏུ། ཞིང་འདི་བརྟན་པར་བཟུང་བ་ཞལ་བཞེས་མ་གསུངས་པ་ནང་བཞིན་ཉི་མའི་གཉེན་འདི་སྟོན་པ་ཤཱཀྱ་ཐུབ་པ་རེད། ཨ་ནི་དཔལ་ལྡན་དམག་ཟོར་རྒྱལ་མོ་འདི་སངས་རྒྱས་འཁོར་བ་གསེར་ཐུབ་འོད་སྲུང་གི་བསྟན་པ་མཇུག་དེ་འདྲ་ཅིག་ལ་འོད་སྲུང་གི་སྐུ་མདུན་ལ་ཤཱཀྱ་ཐུབ་པའི་གི་ཐུགས་བསྐྱེད་དམ་བཅའ་བཀའ་བསྡུ་མ་འོངས་པ་ལ་ངས་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་མི་འདུག་མཛད་པ་12་ཟེར་ན་དེ་འདྲའི་ཅིག་སྒོ་ནས་གདུལ་བྱ་ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཨ་ནི་སྨིན་པར་མཛད་ཀྱི་ཡིན། ཨ་ནི་སྨིན་པར་མཛད། གྲོལ་བར་མཛད། འགྲོ་བ་མཐར་ཕྱིན་པར་མཛད་མཁན་ཟེར་ཐུགས་བསྐྱེད་དམ་བཅའ་གནང་བའི་སྐབས་ལ་ལྷ་མོ་དམག་ཟོར་མ་དེ་འདིར་ཕེབས་བསྡད་ཡོད་རེད། དེའི་སྐབས་སུ་དེ་འདྲ་ཡིན་ན་ཨ་ནི་སྟོན་པའི་གི་བསྟན་པ་འདི་ཨ་ནི་དབྱར་ཆུ་དགུན་དང་དགུན་ལ་ཐུག་པ་ནང་བཞིན་རྒྱུན་ནས་རྒྱུན་ཐུག་པ་ཨ་ནི་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་ལྟ་སྒོམ་སྤྱོད་གསུམ་སྒོ་ནས་རྒྱུན་མཐུད་དགོས་རེད། གནས་དགོས་རེད། གནས་པ་བྱས་པ་ལ་ཨ་ནི་བདུད་ཟབ་ས་ལ་ཆོས་ཟབ་ས་ལ་བདུད་ཟབ་ཟེར་བ་ན་བར་ཆད་ཆེན་པོ་ཡོད་ཙང་བར་ཆད་འདི་སྲུང་མཁན་གྱི་སྲུང་མ་མཐུ་སྟོབས་ཅན་ཅིག་དགོས་རེད། འདི་ངས་བྱེད་ཀྱི་ཡིན་ཟེར་ཐུགས་བསྐྱེད་དམ་བཅའ་བཅོམ་ལྡན་འདས་ད་བ་གསེར་ཐུབ་འོད་སྲུང་སྐབས་སུ་ད་དེ་འདྲའི་གི་མཉམ་པོ་ཐུགས་བསྐྱེད་དམ་བཅའ་གནང་བཞག་རྒྱུ་ཅིག་རེད། གནང་ནས་དེ་སྟོན་པ་ཤཱཀྱ་ཐུབ་པ་ད་འཛམ་བུ་གླིང་འདི་ལ་ཕེབས་ནས་ད་ལོ་2500་ལྷག་ཙམ་ཕྱིན་པ་རེད། བྱང་ཆུབ་ཤིང་དྲུང་དུ་ཨ་ནི་ཅིག་ལོ་དྲུག་དཀའ་བ་སྤྱད་ནས་མཐར་མངོན་པར་རྫོགས་པ་སངས་རྒྱས་ཟིན་པའི་སྐབས་སུ་ལྷ་མོ་དེ་དེའི་མདུན་ལ་བཅར་ནས་ཨ་ནི་སྔར་ང་ད་ས་བཅུ་པ་བ་ལ་ཚུལ་བསྟན་བཞག་རེད། ད་ངེས་པ་དོན་གྱི་དབང་དུ་ད་སངས་རྒྱས་ཚར་ལྷ་མོ་དབྱངས་ཅན་མ་བ་འོ་དེ་འདྲ་ཡིན་ཙང་དེ་འདྲའི་དཔལ་ལྡན་དམག་ཟོར་རྒྱལ་མོ་དེ་ཨ་ནི་རྒྱ་གར་ནས་བྱུང་རིམ་གྱི་སྐོར་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ཡང་ད་རྒྱལ་པོ་བཤད་སྟངས་དུས་ཚོད་ཡོད་མ་རེད་པས་ཞུ། རྒྱ་གར་རིག་བྱེད་སྨྲ་བ་ཟེར་ནས་མི་འདུག་རྒྱ་གར་གྱི་ཆོས་ལུགས་ཟེར་ནས་རེད། རྒྱ་གར་རིག་བྱེད་ཀྱི་ཆོས་ལུགས་ཟེར་ན་དྲང་སྲོང་གི་ཆོས་ལུགས་ཟེར་ན་ཁོ་རང་ཚོ་ལ་ཡང་པའི་དུས་རབས་དང་པོ་ཀླུ་སྒྲུབ་ཐོགས་མེད་རྣམ་པའི་གི་སྔོན་ནས་རྒྱ་གར་ཁོ་རང་ཚོ་ལ་དཔལ་ལྡན་དམག་ཟོར་རྒྱལ་མོ་འདི་ཨ་ནི་ད་ལྟ་ཤྲཱི་དེ་བ་ཟེར་ཨོཾ་ཤྲཱི་དེ་བ་ཧཱུྃ་ཟེར་དེ་ནི་མ་གཅིག་གཅིག་ཁྲུས་ཁུ་དང་མཆོད་པ་དེ་ཚོ་རྒྱ་གར་སྐབས་སུ་ལྷ་མོ་འདི་བྱུང་ཚར་འགྱོ་རེད། ད་ཡིན་ནའི་ཅིག་རྒྱ་གར་ལ་ནང་པའི་ཆོས་ལུགས་གསང་སྔགས་དང་བཅས་པ་དར་ནས་དུས་རབས་དང་པོའི་སྐབས་སུ་ལ་ཨ་ནི་ད་དཔལ་ལྡན་དམག་ཟོར་རྒྱལ་མོ་འདི་བྱུང་བ་རེད། ད་དེ་ནས་ཡི་ག་རེ་ཟེར་བ་རེད། ད་ཇི་ལྟར་ཅིག་སྒྲུང་ཕར་རིང་པོ་བཤད་ན་ད་དེ་ནས་བཤད་ནས་ཆོག་མི་འདུག་དགོས་པ་རྒྱུ་མཚན་ཆེན་པོ་མི་འདུག་དེ་ནས་དཔལ་ལྡན་དམག་ཟོར་རྒྱལ་མོ་འདི་ཕར་རིག་བྱེད་གཞུང་ལ་བཤད་པ་ཡིན་ན་ལྷ་ཡི་དབང་ད་ལྷ་དབང་ཕྱུག་ཨ་ནི་དྲེགས་པའི་ལྷ་བརྒྱད་ཡོད་རེད་བ། ང་རང་ཚོ་རྒྱ་གར་ལ་ཨ་ནི་དཔེ་ག་རེ་ཟེར་བ་རེད། དྲེགས་པའི་ལྷ་བརྒྱད་དེ་ཨ་ནི་ག་རེ་ཟེར་བ་རེད། ད་དབང་ཕྱུག་དང་། ཨ་ནི་བརྒྱ་བྱིན་དང་ཚངས་པ་དང་ཁྱབ་འཇུག་དང་གཞོན་ནུ་གདོང་དྲུག་དང་ཉི་མ་དང་ཟླ་བ་ལ་སོགས་པ་འཇིག་རྟེན་ལྷ་བརྒྱད་ཡོད་རེད། འཇིག་རྟེན་འདི་ལ་སྐད་གྲགས་ཆེ་ཤོས་ཅིག་འདི་ཚོ་དབང་ཕྱུག་གི་ཨ་ནི་ག་ད་བུ་མོ་ཆགས་བསྡད་ཡོད་རེད། འདི་རྩ་བ་དཔལ་ལྡན་ལྷ་མོ་དམག་ཟོར་རྒྱལ་མོའི་རྩ་བ་འདི་ཨ་ནི་ད་ལྟ་ག་རེ་ཟེར་ན་བསྐང་གསོ་ནང་ལ་ཡོད་རེད། ག་རེ་ཟེར་ན། ཕྲུ་གུ་དེ་ཆགས་ཡོང་དུས་ཙམ་པ་པ་ཕ་དེ་གིས་བུ་གཅིག་སྐྱེས་ན་བསམ་པའི་སྨོན་ལམ་བརྒྱབ་རེད། ཨ་མ་དེ་གིས་བུ་མོ་གཅིག་སྐྱེས་ན་ཞུ་བའི་སྨོན་ལམ་བརྒྱབ་འོང་དུས་ཨ་མའི་སྨོན་ལམ་དེ་མཐུ་བཙན་པ་བྱས་ནས་བུ་མོ་སྐྱེས་རེད། ཨ་ནི་དབང་ཕྱུག་མ་དགའ་ཙང་བུ་མོ་དེ་ཐབ་ཀྱི་ནང་ལ་ཐལ་ལ་མཉམ་པོ་བཅུག་བཞག་རེད། བཅུག་བཞག་དུས་ཐབ་ཀྱི་ནང་ལ་སྦས་པ་རེད། སྦས་ཨ་ནི་ཐལ་ལའི་གི་མདོག་པ་ནང་བཞིན་ཆགས་པ་ཡིན་ཙང་སྦལ་པ་ཐལ་མདོག་ཟེར་མིང་དེ་དེ་ནས་ཐོགས་པ་རེད། དེ་ནས་ཨ་མ་གིས་ད་དེ་རྫིག་གི་མི་འདུག་སོ་སོའི་ཤ་ནས་བྱིས་པའི་ཕྲུ་གུ་དེ་ནས་ལེན་ཡ་མི་འདུག་ཟེར་ཐལ་ལ་དེ་ཚོ་ཕར་ཕྱིས་ནས། མི་ཕམ་ཁྲོ་གཉེར་མ་ཟེར་ཨ་མས་ཀྱི་མི་ཕམ་ཁྲོ་གཉེར་མ་ཟེར་མིང་བཏགས་ཡོད་རེད། ཨོ་དེ་འདྲ་ཡིན་ཙང་ད་དེ་རིག་བྱེད་ཀྱི་གཞུང་ནས་མར་བཤད་སྟངས་དང་རྒྱ་གར་དྲང་སྲོང་གི་ཆོས་ལུགས་ནས་བཤད་སྟངས་འདི་རེད། ཨ་ནི་ང་རང་ཚོ་གི་ད་ད་ལྟ་བཤད་སྟངས་དེ་རྣམ་འདྲེན་བཞིའི་བར་ཚོ་དཔལ་ལྡན་ལྷ་མོ་དེ་དེ་འདྲས་བྱུང་བ་རེད། ད་དེ་ནས་ད་ག་རེ་ཟེར་བར་ཟེར་བོད་ལ་ཚུར་བྱུང་སྟངས་འདྲ་བོ་དེ་བཤད་པ་ཡིན་ན་ང་རང་ཚོ་བརྒྱུད་རིམ་འདྲ་བོ་བཤད་པ་ཡིན་ན་བརྒྱུད་རིམ་དེ་མཐའ་གཅིག་ཏུ་དཔེ་ག་རེ་ཟེར་དམ་པ་བར་མི་བྱེད་པའི་མན་ངག་དང་ལྡན་པ་ཟེར་དེ་ད་ཡོད་ན་མེད་ན་ཤེས་ཀྱི་མི་འདུག་དེ་ད་ཡིན་ནས་ཅིག་དེ་ཚོའི་གཞུང་དེ་ཚོའི་ནང་ལ་ཡོད་ཡག་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཅིག་རྒྱལ་བ་རྡོ་རྗེ་འཆང་ནས་མར་བརྒྱུད་པ་རེད། ད་རྒྱལ་བ་རྡོ་རྗེ་འཆང་ཟེར་དེ་ནམ་རྒྱུན་བསམ་བློ་ག་འདྲས་བཏང་དགོས་རེད་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་རང་རེད། སྟོན་པ་ཤཱཀྱ་ཐུབ་པ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཇི་མི་རྟག་ལྟ་བུ་ཅིག་རེད། ག་རེ་རེད་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་དགེ་སློང་འདུལ་བ་འཛིན་པ་ཅིག་རེད་བ། ཡིན་ནའི་འདི་གིས་ཨ་ནི་དཔེ་གསང་སྔགས་དེ་ཚོ་གསུང་འོང་དུས་ཙམ་པ། ཨ་ནི་རྣམ་པ་བསྒྱུར་ནས་ཕར་རྒྱལ་པོའི་ཆས་སྤེལ་གནང་ནས་ཨ་ནི་དཔེ་ལོངས་སྐུ་གི་རྣམ་པ་བྱས་ནས་ཨ་ནི་ཡབ་ཡུམ་མཉམ་པ་བྱས་ནས་བདེ་མཆོག་གསུང་གི་ཡོད་རེད། འཇིགས་བྱེད་གསུང་གི་ཡོད་རེད། ག་རེ་གསུང་གི་རེད། རྭ་ལོ་ཙཱ་བ་སྔོན་མ་བལ་ཡུལ་ལ་བཞུགས་པ་རེད། རྭ་ལོ་ཙཱ་བ་སྐད་གྲགས་ཆེན་པོ་དེ་དགུང་ལོ་150་བཞུགས་རེད་ལ། དེ་ལ་བཞུགས་བསྡད་དུས་ཙམ་པ་རྭ་ལོ་ཙཱ་བ་ལ་བལྟས་ཚེ་དགེ་བའི་བཤེས་གཉེན་སོ་སོ་གི་འདོད་པ་ཡོད་པ་ནང་བཞིན་གྱི་རག་མ་རག་གི་དཀའ་ངལ། དེ་ནས་སོ་སོའི་འདོད་པ་ཡོད་པའི་གསང་སྔགས་ཀྱི་གཞུང་དེ་ཚོ་དབང་ལུང་མན་ངག་ཁྲིད་གསུམ་ཞུ་ཡག་གི་སོ་སོའི་འདོད་པ་ཡོད་པ་ནང་བཞིན་ཅིག་རག་མ་རག་དཀའ་ངལ་ཤུགས་ཅིག་དེ་བལ་ཡུལ་ལ་འཕྲད་པའི་སྐབས་ལ། ལྷ་མོ་ཡར་གསོལ་གནང་། ལྷ་མོ་ལ་གསེར་སྐྱེམས་ཕུལ། ལྷ་མོ་ལ་བསྐང་གསོ་དང་ལྷ་མོ་ལ་གསོལ་འདེབས་བྱས། ཉེར་གཏད་བྱས། དེ་འདྲའི་བྱེད་པའི་སྐབས་སུ་ཉི་མ་གཅིག་ཐོབ་རྒྱག་ཐོབ་རྒྱག་དཔལ་ལྡན་ལྷ་མོ་བྱས་ད་བྱོན་པའི་སྐུ་མདོག་ནག་མོ་དེའི་འཁྲིས་ལ་ཡང་འཁོར་འབུམ་དང་འབུམ་ཡོད་རྒྱུ། ལྷ་མོ་འབུམ་དང་འབུམ་འཁོར་ཡོང་རྒྱུ་ཅིག་མདུན་དེ་ལ་ཕེབས་ནས། ད་ཁྱེད་རང་སེམས་སྐྱོ་པོ་མ་བྱེད། འདས་པའི་ལོ་རྒྱུས་ལ་ཡང་ངས་ཁྱོད་རང་གི་གྲོགས་དང་འཕྲིན་ལས་བསྒྲུབས་པ་ཡིན། ད་ལྟའི་དུས་ཚོད་ལ་ཡང་ངས་ཀྱིས་ཁྱོད་རང་ལ་གྲོགས་དང་འཕྲིན་ལས་བསྒྲུབས་དང་སྒྲུབ་བཞིན་པ་ཡིན། མ་འོངས་པ་ལ་ཡང་ངས་སྒྲུབ་པར་ངེས་པ་ཡིན། དེ་འདྲ་ཡིན་ཙང་སེ་ར་འབྲས་སྤུངས་དགའ་ལྡན་རེད། དགའ་ལྡན་ཡིན་ན་རྗེ་རིན་པོ་ཆེ་ཕྱག་བཏབ་རེད། འབྲས་སྤུངས་ཡིན་ན་བཀྲ་ཤིས་དཔལ་ལྡན་ཨ་ནི་བྱམས་བཀྲ་ཤིས་དཔལ་ལྡན་མཆོག་གིས་ཕྱག་བཏབ་རེད། སེ་ར་ཡིན་ན་བྱམས་ཆེན་ཆོས་རྒྱལ་གྱིས་ཕྱག་བཏབ་རེད། དེ་འདྲ་ཡིན་ཙང་ད་སེ་ར་བྱེས་དང་སྨད་བྱེས་ཟེར་དུས་ཙམ་པ་ང་ཚོ་བྱེས་སྐུ་མདོག་རེད། དེ་འདྲ་ཡིན་ཙང་སེ་ར་བྱེས་དེ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་པས་ཕྱག་བཏབ་རེད། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་པ་ཟེར་ན་ཁོ་རང་གི་པཱ་ལགས་དེ་ནི་སྔགས་པ་ཆེན་པོ་ཡི་དམ་རྟ་མགྲིན་གྱི་ཕུར་པའི་བདག་པོ་གྲུབ་མཆོག་ཨ་ནི་གྲུབ་ཆེན་ཟླ་ཤར་ཟེར་དེ་བུ་རེད། ཁོ་རང་དགེ་ལུགས་པ་ལ་ཚུར་འབྲས་སྤུངས་ལ་བཞུགས་རེད། འབྲས་སྤུངས་ལ་བཞུགས་དུས་ཙམ་པ་པཱ་ལགས་འདི་གིས་ཨ་ནི་ཕུར་པ་འདི་རྟ་མགྲིན་གྱི་ད་ལྟ་ཕུར་པ་རྩ་ཆེན་པོ་འདི་བུ་འདི་ལ་ད་ཁྱེད་རང་གི་རྟེན་ཡིན། འདི་སྐྱེས་པ་ལ་ཏག་ཏག་པ་བྱེད། འདི་ལུས་དང་མ་འདྲ་བ་བྱེད་ཟེར་ཁ་བས་པཱ་ལགས་ཁ་ཆེམས་བཞག་བཞག་འོང་དུས་ད་འདི་མཁས་པས་གསུང་གི་འདུག་ད་མཁས་པ་གོང་མ་རྣམས་ཀྱི་གསུང་རྒྱུན་རེད། ངས་གསུང་མཐོང་མ་སོང་ད། འོ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་རེད་བ། ད་དེ་འདྲ་ཡིན་ཙང་ཨ་ནི་ཚོགས་ལ་ཕེབས་དུས་ཨ་ནི་དགེ་ཕུག་ལགས་ཀྱི་སྒོ་མང་གྲྭ་ཚང་ལ་ལུས་ལ་གྲྭ་པ་མཚོན་ཆ་བཏང་ནས་ཚོགས་ལ་འགྲོ་ཆོག་མ་རེད། ཚོགས་གཏམ་གཅིག་དང་གཉིས་དང་གསུམ་བཏང་དུས་ཁོང་གིས་འདི་བརྒྱུད་ནས་གླེང་གི་ད་བཞེས་ཀྱི་ཡོད་མ་རེད། ཕུར་པ་འདི་པཱ་ལགས་ཁ་ཆེམས་བཏང་དུས་ཨ་ནི་ཁོང་སྐྱིད་སྡུག་འདྲ་བོ་ཅིག་འདོན་དགོས་བྱུང་ནས་ཚུར་འབྲས་སྤུངས་ནས་ཚུར་ཕེབས་ནས་སེ་ར་ལ་ཕེབས། འབྲས་སྤུངས་དེ་བཀྲ་ཤིས་དཔལ་ལྡན་གྱི་དངོས་ཀྱི་སློབ་མ་རེད། འབྲས་སྤུངས་ཕྱག་བཏབ་མཁན་དེ། དེ་འདྲ་ཡིན་ཙང་ཁོ་རང་གི་རྗེས་སུ་དགེ་ཕྲུག་བརྒྱ་ཕྲག་གཅིག་ཙམ་ཅིག་ཕེབས་ནས་སེ་ར་སྔགས་པ་གྲྭ་ཚང་ནང་ལ་ཚོགས་འཚོགས་བསྡད་དུས་ཙམ་པ་ཚོགས་ཆེན་འཚོགས་བསྡད་དུས་ཨ་ནི་ཁོ་རང་གྲལ་གཡས་ཀྱི་སྒོ་དེ་ལ་བཞུགས་གྲོགས་བྱེད་དུས་ཁོ་རང་དགེ་ཕྲུག་དང་བཅས་ཨ་ནི་སེ་ར་སྔགས་པ་གྲྭ་ཚང་ནང་ལ་གནས་བརྟན་བྲག་རི་མ་ཟེར་གནས་བརྟན་16་བྲག་གི་སྒང་ལ་ཡོད་རེད། དེ་ན་གནས་བརྟན་ཡན་ལག་འབྱུང་ཟེར་ཏེ་ཕྱག་མར་བཀྱེས་ནས་ཨ་ནི་བྱས་པ་བྱས་ནས་བྱོན་པ་ལས་ཀུན་མཁྱེན་ཆེན་པོ་བྱོན་པ་ལས་བསྟན་པའི་རྒྱལ་མཚན་གཙུག་ལག་ཟབ་ཟེར་གསུངས་རེད། ད་ཁྱེད་རང་དེ་འབྲས་སྤུངས་ནས་ཚུར་བྱས་ནས་ཕེབས་པ་འདི་ཡག་པོ་ལེགས་པོ་ཞེ་པོ་བྱུང་སོང་། ད་ཀུན་མཁྱེན་ཆེན་པོ་ཁྱེད་རང་དེ་ཕེབས་པ་ཡག་པོ་བྱུང་། ད་ཁྱེད་རང་ནས་བསྟན་པའི་རྒྱལ་མཚན་འཛུགས་ཀྱི་རེད་གསུངས་ནས་ཨ་ནི་སེ་ར་བྱེས་པ་ཟེར་ཏེ་གྲགས་པ་རེད། སེ་ར་བྱེས་པ་ཚོ་ད་སེ་ར་བྱེས་པ་ཟེར་དེ་ལ་ཁམས་ཚན་21ཡོད་རེད། དེ་ནས་ང་ཚོའི་ད་ལྟ་བྱ་རི་ཁམས་ཚན་གྱི་ལོ་རྒྱུས་མདོར་བསྡུས་ཅིག་ཨ་ནི་མཁས་དབང་ད་ལྟ་འབུམ་རམས་པ་དགེ་བཤེས་བློ་བཟང་སྙན་གྲགས་ལགས་ཀྱིས་ཅིག་བྲིས་གནང་ཤག་འདི་ནང་ལ་ནི་ཁམས་ཚན་11དང་མི་ཚན་དྲུག་ཟེར་འདུག་ང་རང་གི་གོ་ཡ་ལ་ཁམས་ཚན་14འདུག་ད་ལྟ་སེ་ར་ལ་ཁམས་ཚན་ཡོད་ཡོད་ཐག་ཆོད་ཀྱི་ཁམས་ཚན་14འདུག་དེ་ནང་ནས་བོད་ལ་ཁམས་ཚན་21འདུག་1959འི་སྔོན་ལ་ག་རེ་རེད་ཟེར་ན། ད་སླ་བ་བློ་འདོན་མཐར་ཕྱིན་ཡོང་བའི་གྲོགས་དང་འཕྲིན་ལས་མཛོད་ཅིག་ཟེར་གོང་ས་མཆོག་གིས་ས་ཡིག་བསྐྱོན་ནས་བཞག་ཡོད་རེད། དེ་འདྲ་ཡིན་ཙང་གོང་ས་མཆོག་སེ་ར་བྱེས་ལ་བཞུགས་དུས་ཡང་དེ་ལྟར་ཁྱེད་ཞུ་གསུངས་ཡོད་མ་རེད་དེ། ཡིན་ནའི་བྱ་རི་ཁམས་ཚན་གྱི་ལྷ་མོའི་ཞལ་ཐང་ཅིག་ངའི་འཁྲིས་ལ་གཟིམ་ཆུང་ལ་ཉི་མ་བདུན་བཞག་ཞུ་གསུངས་ནས་སེ་ར་བྱེས་ཐོག་ཁ་ལ་ཁྱེད་ ཉི་མ་བདུན་བཞག་ཨ་ནི་ཞལ་ཐང་འདི་མར་ཁྱེར་དེ་ད་ལྟ་ཞལ་ཐང་ལོགས་ཀ་རེ་བྱ་རའི་ཁམས་ཚན་ལ་ཡོད་རེད། དེ་འདྲ་ཡིན་ཙང་བྱ་རའི་ཁམས་ཚན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དཔལ་ལྡན་ལྷ་མོ་དང་འབྲེལ་བ་ཡོད་སྟངས་ཀྱི་སྐོར་དེ་ག་རེ་ཟེར་དགོས་རེད། ད་དེ་འདྲའི་ཅིག་ངང་ནས་རེད་ཤག་ད་གཙོ་བོ་ཨ་རིག་དགེ་བཤེས་ཆེན་མོ་ད་དེ་ངས་ཡང་ཡིག་ཆ་དེ་འདྲ་མཐོང་ནས་གསལ་པོ་དངོས་གནས་ཞུ་ཡ་མེད། མཁས་པའི་གསུང་ཡོད་ཞལ་རྒྱུན་ད་ལྟ་རྒན་བྱ་རའི་ཁམས་ཚན་གྱི་ལྷ་མོའི་ལོ་རྒྱུས་མདོར་བསྡུས་ཀྱི་ནང་ནས་ད་ག་རང་གིས་གསུངས་ཤག་ད་དངོས་གནས་དྲང་གནས་ལོ་རྒྱུས་ཟེར་དེ་རིང་པོ་རེད། གཅིག་བྱེད་དུས་ལོ་རྒྱུས་ཟེར་དེ་བརྟན་པོ་ཡོད་རེད། གཅིག་བྱེད་དུས་ལོ་རྒྱུས་ཟེར་དེ་སྒྲུང་རེད། བརྟན་པོ་ཡོད་མ་རེད། གཅིག་བྱེད་དུས་ལོ་རྒྱུས་དེ་ཡག་པོ་འདུག་བ། བཞག་ནས་བཞག་རྒྱུ་རྙེད་ནས་རྙེད་རྒྱུ་ཟེར་གྱི་ཡོད་རེད། ཆུ་བུམ་པ་གང་རྒྱུ་དང་རྡོ་རིམ་པ་ལག་རྒྱུ་ཟེར་དེ་ནས་མར་རྒྱུ་ཡོང་བ་ཅིག་ཡོད་རེད། དེ་བརྟན་པོ་ཡོད་རེད། ད་དེ་འདྲ་ཡིན་ཙང་བྱ་རའི་ཁམས་ཚན་གྱི་ད་དཔལ་ལྡན་དམག་ཟོར་རྒྱལ་མོ་འདུག་བསྟེན་གྱི་རེད། ད་དེ་ནས་བྱས་པ་ཅིག་གི་ད་བྱ་རའི་ཁམས་ཚན་གྱི་ད་ལྷ་མོ་དེ་བསྟེན་པ་ནས་བྱས་ནས་དེ་ཨ་རིག་དགེ་བཤེས་ཆེན་མོ་ཟེར་དུས་ཙམ་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་ཕེབས་ཡོད་རེད། ཨ་ནི་ཁྲི་པ་བློ་བཟང་རྒྱལ་མཚན་ཟེར་ཨ་ནི་ཁྲི་ཐོག་81་པ་རེད་ཤག་དེ་གཙང་པ་ཁམས་ཚན་དང་བྱ་རའི་ཁམས་ཚན་གྱི་འགྲིག་ཉིན་ཚེ་ཡི་ལ་མོ་ཁྲི་པ་བློ་བཟང་རྒྱལ་མཚན་ཟེར་གྱི་འདུག་ཨ་ནི་འདི་བྱ་རའི་ཁམས་ཚན་ཁོངས་ཀྱི་བྱས་ཏེ་འདི་ལ་ཡ་བྱ་རའི་ཁམས་ཚན་འདུ་ཁང་ལ་འདིའི་བཞུགས་ཁྲི་ཡང་ཡོད་རེད་ཟེར་གྱི་འདུག་དེ་ནས་ཅི་ག་རེ་ཟེར་བ་རེད། ཁྲི་བྱང་ཆུབ་ཆོས་འཕེལ་ཟེར་དེ་དང་དེ་ནས་ག་རེ་ཟེར་ད་འདི་ལྟར་བྱ་རའི་ཁམས་ཚན་ཡིན་ས་མ་རེད་དེ་བྱ་རའི་ཁམས་ཚན་ལ་བཞུགས་ཅིག་ཕེབས་འདིའི་བཞུགས་ཁྲི་ཡང་འདུག་དེ་ནས་ཅིག་དེ་ནས་མ་ད་མཛད་པ་འཕྲིན་ལས་སྐྱེས་ནས་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་གི་ཡོངས་འཛིན་ཨ་ནི་ཡོངས་འཛིན་ངག་དབང་དོན་གྲུབ་ཟེར་དེ་ད་ལྟ་རྟ་མགྲིན་ཕུར་པའི་གི་བདག་པོ་འདྲ་བོ་ཅིག་དེ་བྱ་རའི་ཁམས་ཚན་རེད། དེ་ནས་དེའི་སྐུ་ཕྲེང་རྗེས་མ་དེ་བྱ་རའི་ཁམས་ཚན་མཁན་པོ་ཞང་རེད། དེ་ནས་མཁན་ཆེན་ངག་དབང་ཕུན་ཚོགས་ཟེར་དུས་བྱ་རའི་ཁམས་ཚན་མཁན་པོ་ཞང་ནས་མཁན་པོ་ཚང་མ་ནང་ནས་སྐད་གྲགས་ཆེ་ཤོས་ཅིག་རེད་ལབ་ན་མི་འགྲིག་པ་ཕལ་ཆེར་ཡོད་མ་རེད། སྤྱི་བོ་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་དབང་ཕྱུག་དང་ཨ་ནི་གཙང་པ་མཁན་ཟུར་རིན་པོ་ཆེ་རྒན་ཐང་གི་ལགས་ཟེར་འཇམ་དཔལ་དབྱངས་ལྟ་བུ་ཤ་སྟག་མཁས་པ་དེ་ཚོ་པས་དེ་གའི་ཆོས་ར་འགྲིམ་བསྡད་དུས་མཁན་པོ་མཁན་ཆེན་ངག་དབང་ཕུན་ཚོགས་ཡིན་དུས་མཁན་ཆེན་ངག་དབང་ཕུན་ཚོགས་དེ་ཚོའི་འཛིན་གྲྭ་ལ་གཅིག་ཕེབས་འོང་དུས་རྒྱུན་ནས་ཆོས་ར་གྲོལ་ཡ་ཡོད་མ་རེད་ཟེར། ད་དེ་རིང་སྟག་གཟིག་འཛིན་ས་ལ་ཕེབས་སོང་གསུངས་སྟག་འཚེར་དང་། ད་དེ་འདྲ་ཡིན་ཙང་དེ་འདྲའི་གི་མཁན་ཆེན་སྐད་གྲགས་ཆེན་པོ་ཅིག་ཕེབས། མཁན་པོ་གང་ག་ལ་སྤྱིར་བཏང་མཁན་ཆེན་ཟེར་གོ་གནས་ཡོད་ན་མེད་ཤག་མཁན་ཆེན་ངག་དབང་ཕུན་ཚོགས་ལ་སྐུ་ཕྲེང་13་པའི་སྐབས་སུ་མཁན་ཆེན་གྱི་གོ་གནས་ཆ་ཚང་ཞིག་གནང་ཤག་ག་རེ་ཟེར་ན་པོ་ཏ་ལ་ལ་ཚོགས་འདུ་ཚོགས། ཚོགས་འདུ་ཚོགས་དུས་མཁན་པོ་གང་ག་ཕེབས་དགོས་པ་ཟེར། མཁན་ཆེན་ངག་དབང་ཕུན་ཚོགས་རྟ་ཞོན་ནས་ཕེབས་དགོས་ཟེར་ར་སེ་ར་ནས། རྟ་ཞོན་པ་དང་དྲང་ངེས་ལེགས་བཤད་སྙིང་པོ་ཐུགས་ཐོག་ལ་འདོན་འགྲོ་དུས་རྟ་དེ་གི་འབྲས་སྤུངས་ལ་སྐྱེས་ཡོད་ས་རེད། འབྲས་སྤུངས་ལ་སྐྱེས་འོང་དུས་ཚོགས་འདུ་མཇུག་ཟིན་མ་རོགས། ད་དེ་འདྲས་ཅིག་ལ་ཚུར་ཕེབས་དུས་ཆར་པ་བཏང་ནས་གོས་ལོག་གང་ག་རླན་པ་བཟོ་དུས་ཚོགས་འདུ་ལ་དུས་སུ་ཕེབས་འོང་དུས་རྒྱལ་བ་སྐུ་ཕྲེང་13་པ་གིས་ངའི་ན་བཟའ་ཆ་ཚང་ཅིག་ཁོ་ལ་སྤྲད་ཞུ་གསུངས་ཟེར། ཁོང་སྐུ་ཕྲེང་13་པའི་ན་བཟའ་ཆ་ཚང་ཅིག་ཁོང་གིས་མཆོད། ད་ཞབས་ལྷམ་དེ་མཆོད་དགོས་མེད། ང་ཚོ་སེ་ར་བྱེས་སྒྲིག་ལམ་དང་མཐུན་གྱི་མ་རེད་གསུངས། འདི་མཁན་ཆེན་གྱི་གོ་གནས་འོ་འདིར་ཟེར། སྐུ་ཕྲེང་རིམ་བྱོན་གྱི་ན་བཟའ་ཆ་ཚང་ཞིག་གནང་པ་ཡིན་ན་མཁན་ཆེན་གོ་གནས་ཡོད་རེད་ཟེར། འོ་ད་འདི་འདྲས་ཅིག་གི་གོ་གནས་ཐོབ་བསྡད་ཡོད་རེད། འདི་འདྲས་ཡིན་ཙང་ད་དེ་འདྲས་ཀྱི་མཁས་པའི་དབང་པོ་དེ་ནས་མར་ད་མང་པོ་ཞེ་ཅིག་ཕེབས་ཡོད་རེད། ད་རྒྱ་གར་འཕགས་པའི་ཡུལ་ལ་ནི་ངས་ཏོག་ཙམ་ཤེས་ཀྱི་ཡོད། ང་རང་བཀའ་ཆ་ཡིན་པའི་སྐབས་སུ་1984་གི་ལོ་ལ་གསར་འབྱོར་སྐབས་སུ་ད་དཔེ་དགེ་བའི་བཤེས་གཉེན་ཆེན་པོ་རྒན་བཀྲ་ཤིས་དཔལ་མོ་ཡོད་རེད། དགེ་བའི་བཤེས་གཉེན་ཆེན་པོ་རྒན་བྱམས་པ་རྒྱ་མཚོ་ལགས་ཡོད་རེད། ད་དཔེ་སེ་ར་བྱེས་ཀྱི་ཡོངས་སུ་རྫོགས་པ་གི་དཔེ་ཚེ་ཐུག་ངོས་འཛིན་ས་གི་ཉམས་ལེན་པ་རྒན་ཡེ་ཤེས་ཡང་དཔེ་ཟེར་དུས་ད་ཚང་མ་གི་དངོས་གནས་ཉམས་ལེན་སྤྲེའུ་ཁམས་ཚན་ལ་རྒན་བློ་དགའ་ཟེར་དུས་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཁང་ལས་སྔ་བ་རྒན་ད་མཁན་ཟུར་དགེ་འདུན་ཆོས་འཕེལ་དང་མཁན་ཟུར་རྒན་བཀྲ་ཤིས་ཚེ་རིང་ཁོང་ཚོ་ཡོངས་འཛིན། རྒན་ཞེ་པོ་ཅིག་མཚམས་ཞུ་ནས་ཉམས་ལེན་པ་ཧ་ལས་པ་ང་ཤང་ཚེ་བ་རེད། དེ་དུས་ལ་རྒན་གྱི་ཅི་ད་དཔེ་དེ་ཞེ་པོ་ཅིག་ད་རྒན་ཡེ་ཤེས་ཡང་དཔེ་ཚེ་ཐུག་བརྩི་གི་རེད། དེ་མིན་དུས་ང་སེ་ར་བྱེས་ལ་བཞུགས་དུས་སྒྱེད་པུ་དེ་སེ་ར་སྤྲེའུ་ཁམས་ཚན་རྒན་ཟླ་བ་རེད། དེ་ཟླ་བ་ཅི་ད་ད་རྒན་ཡེ་ཤེས་ཡང་དཔེ་ལ་དམིགས་ཏེ་གསུང་གི་རེད། ཚོགས་ནས་གསུང་གི་རེད། མཁས་པ་གང་ག་གི་དཔེ་འདི་ལ་ཚེ་ཐུག་ཅིག་ཉམས་ལེན་བྱེད་ས་དེ་དུས་བྱ་རའི་ཁམས་ཚན་ལ་ད་དེ་འདྲས་ཅིག་དེའི་སྐབས་སུ་ཕེབས་བསྡད་ཡོད་རེད། བླ་མ་ཆ་བཞག་ནས་ཅིག་དངོས་གནས་དྲང་གནས་ད་ལྟ་རྣམ་གྲྭ་མཁན་རིན་པོ་ཆེ་སྐུ་ཞབས་ཁྲོམ་ཐོག་རིན་པོ་ཆེ་འདུག་སྦག་སའི་གི་བླ་མ་དགེ་བཤེས་ལྷ་རམས་པ་མདོ་སྔགས་གང་ལ་ཐོགས་པ་མེད་པ་དེ་ཁ་ན་ཡོངས་གྲུབ་རིན་པོ་ཆེ་དངོས་གནས་ཅིག་དགེ་བཤེས་ལྷ་རམས་པ་ཨང་དང་པོ་ལེན་མདོ་དང་སྔགས་གང་ལ་ཡང་ཐོགས་པ་ཁྱོན་ནས་མེད་མཁན། ད་ལྟ་ཡོད་དང་ཡོད་བཞིན་པ་བླ་མ་དེ་གས་རེད། ད་ལྟ་དེ་སློབ་གཉེར་པ་ཡིན་ན་ད་དེའི་བར་ལ་ལས་ཀ་བྱེད་མཁན་ལ་ཆ་བཞག་པ་ཡིན་ན་གྲྭ་ཚང་བྱས་ད་བླ་སྤྱི་གང་ལ་གོ་ཆོད་དེ་ཉིད་རྒན་འཇིགས་འདུག་རྒན་ཕུན་ཚོགས་རྒན་རྒྱ་མཚོ་རྒན་བློ་བཟང་རྣམ་རྒྱལ་ད་རྒན་བློ་བཟང་རྣམ་རྒྱལ་ད་ལྟ་བཞུགས་བསྡད་ཡོད་རེད། རྒན་ཕུན་ཚོགས་ཟེར་ད་དེ་འདྲས་ཅིག་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། སློབ་གཉེར་ཡོད་པའི་སྐབས་ལ་ཡོད་པ་ཙམ་དུ་མ་ཟད། ཨ་ནི་ང་རང་ཚོའི་བོད་ཆོས་སྲིད་གཉིས་ཀྱི་བདག་པོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གཅིག་ཏུ་སྒྲིལ་བའི་ནུས་པ་གཟུང་རྣམ་མི་ཡི་རྣམ་པར་ཤར་ནས་ང་རང་ཚོ་ལ་ལྷ་ཡི་བཀའ་སློབ་འདྲ་བོ་གཅིག་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ག་རེ་ཡོད་ན་ཡང་ཤར་བཏང་ཤར་བཏང་བླ་མ་དེ་གི་ལམ་ཕྱོགས་དེ་ལ་འགྲོ་མཁན་ཤ་སྟག་ཅིག་ད་ལྟ་ང་ཚོ་སེ་ར་བྱེས་ཀྱི་ཁམས་ཚན་འདི་ག་འདི་འདྲས་ཆགས་བསྡད་ཡོད། དེ་ནང་ནས་ཡན་ལག་བྱ་རའི་ཁམས་ཚན་དེ་དེ་ནང་བཞིན་ཅིག་ཤར་གཏོང་འགྲོ་ཐུབ་མཁན་ཅིག་ཨོ་དེ་འདྲས་ཅིག་རེད། དེ་འདྲས་ཡིན་ཙང་ད་སྲུང་མ་མཐུ་རྩལ་ཅན་དེ་ལ་ཨ་ནི་རྩོད་རྙོག་འདྲ་བོ་དང་ག་གེ་མེད་པ་ཨ་ནི་ཅིག་ད་ག་འདྲ་གསོལ་སྟངས་དེ་དེ་འདྲས་ཅིག་རེད། ཨོ་དེ་འདྲས་ཅིག་མདོར་བསྡུས་ཅིག་ཞུ་ཡིན། ད་ད་རེས་དེ་ལ་ཡང་རྟེན་དེ་འདྲས་ཅིག་བཙུགས་ཡ་དེ་ཡ་གཙོ་བོ་འདྲ་བོ་དེ་ད་ལམ་སང་པའི་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན། བོད་གཞུང་ལ་དམིགས་པ་ཡིན། གོང་ས་མཆོག་ལ་དམིགས་པ་ཡིན་ལབ་ན་རྫུན་མ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་བྱ་རའི་ཁམས་ཚན་ཁོ་རང་ལ་ཅིག་ད་འགྲོ་སོང་བཏང་ཡ་འདྲ་བོ་ཅིག་གྲྭ་པ་འདི་གས་ལ་ ཞལ་ལག་ད་དངོས་གནས་དུས་གསུམ་སོ་སོས་ལེན་ཐུབ་ན། ད་སྐྱབས་རྗེ་བཟོད་པ་རིན་པོ་ཆེ་བཀའ་དྲིན་གྱིས་སེར་བྱེས་མཁས་གཉིས་གྲྭ་ཚང་བཀའ་དྲིན་གྱིས་དངོས་གནས་དྲང་གནས་ཞིམ་ཐག་ཆོད་ཟ་ཡ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ད་ཅིག་ཁམས་ཚན་གྱི་གྲྭ་ཤག་དང་དུས་ཚོད་རྒྱབ་དགོས་དུས་འགྲོ་སོང་ཆེན་པོ་ཡོད་རྟག་པར་དཔེ་ལུང་པ་གང་ག་ལ་ལྟོ་བླངས་པ་ནང་བཞིན་བླང་ག་ད་ལྟ་བར་དུ་ཁམས་ཚན་གང་གས་འགྲོ་གི་ཡོད་རེད། གྲྭ་ཚང་གང་གས་འགྲོ་གི་ཡོད་རེད། ད་དེ་འདྲས་ཅིག་བླང་མ་དགོས་པ་ད་དེ་ག་ནས་ག་དུས་བར་དུ་ཁུངས་འཁྱོལ་གི་རེད། ད་སོ་སོ་རང་གི་འབད་བརྩོན་བསྟེན་ནས་དེ་ལ་མགོན་ཁང་ཅིག་བཙུགས་པ་ཡིན་ན། ཅིག་མི་མང་ང་རང་ཚོ་བོད་པ་ཡོད་ས་རེད། ཁོ་རང་ཚོ་ལ་ཕན་ང་ཚོ་ལ་ཕན་གཉིས་ཚོགས་ཤིག་ཕན་གྱི་འདུག་བསམ་ནས་དེ་འདྲས་ཤིག་བཙུགས་པ་རེད། ག་རེ་རེད་ཟེར་ན། བོད་པ་ལ་ང་ཚོ་ཞབས་བརྟན་འགྲོ་དགོས་རེད་བ། ག་ཤེད་ཟེར་དོ། ད་སྐུ་ཞབས་སྟོབས་ནག་འདི་འདུག་ཨ་ནེ་སྟོབས་ནག་འདི་འདུག་སེང་སེང་ཡོད་ཁྱོད་ནི་ཨ་ནེ་ཐོན་ཡོང་གི་དེང་སེང་ཡོད་ནི་སྒོ་རིའི་ཐོན་ཡོང་གི་འདུག་ཞབས་བརྟན་ཅིག་སྐད་བཏང་དུས་ང་མེད་ཁོ་མེད་ཡ་གི་མེད་ཟེར་གི་འདུག་ཟེར་ཁག་ཡོད་མ་རེད་བ། ཞབས་བརྟན་དགོས་ཀྱི་རེད། ང་རང་ཚོ་མང་པོ་ཅིག་རྨོངས་དད་མ་བྱེད། རླུང་རྟ་མ་བཙུགས། རྡོ་ལ་ཨོཾ་མ་ཎི་པདྨེ་དང་དེ་ཚོ་བར་དུ་གྲྭ་ཚང་སྐོར་དུ་བྱེད་དགོས་མ་རེད། འོ་ཅི་ཅི་མ་བྱེད་རྨོངས་དད་རེད་གཉིས་སོ་སོའི་སྤུན་ཀྱག་གྲོངས་ན་ཡང་ཆ་ཚང་བྱེད་དགོས་འདུག་མོ་མ་རྒྱབ་རྩིས་མ་རྒྱབ། འོ་དཔེ་འཇིག་རྟེན་ཁ་ས་མོ་ལུང་རྩིས་སོང་འཇིག་རྟེན་ཀུན་གྱི་ཞབས་འདྲེན་ཡིན་ས་སྐྱག་རྫུན་ཡིན་གཅིག་ལ་རེད། སོ་སོའི་ཨ་ཕ་ན་ཨ་མ་ན་སྤུན་ཀྱག་ན་སོང་ན་ད་ཁྱོད་མོ་རྒྱག་ག་རྒྱུགས་ཟེར་ན་དང་པོ་ཁོ་རང་ཁྱོད་རང་ཤོར་འགྲོ་རེད། མོ་རྒྱབ་རྩིས་རྒྱབ་ལྷ་བབ་ཀླུ་བབ། འོ་ད་བསང་བཏང་རླུང་རྟ་དགའ། ཞུ་ཡ་དང་ལྷག་པར་དུ་ནི་ད་དེ་རིང་སྦྱིན་བདག་གཙོ་བོ་དེ་ཨ་ནི་དགེ་བའི་བཤེས་གཉེན་ཆེན་མོ་དཔལ་ཉི་མ་ཕུན་ཚོགས་མཆོག་གིས་ཨ་ནི་ད་གཙོ་བོ་དེ་བཀོད་དེ་གི་སྦྱིན་བདག་གནང་བ་ཡིན་ཙང་ཨ་ནི་ཧ་ལས་པའི་གི་བཀའ་དྲིན་ཆེན་པོ་བྱུང་སོང་། དེ་འདྲ་ཡིན་ཙང་ཨ་ནི་རྒན་ལ་ཡ་ཐུགས་རྗེ་ཆེ་ཟེར་ཡ་དེ་གི་ཨ་ནི་གནང་ཡ་དེ་ཨ་ནི་སྐུ་མགྲོན་གཙོ་བོ་རིན་པོ་ཆེ་ཨ་ནི་རྒན་ལ་དེ་ཕུལ་གནང་རོགས་གནང་ཟེར་ཞུ་ཡ་ཡིན། རིན་པོ་ཆེ་ད་ལྟ་དེ་ཡོད་ཀྱི་བ། ནི་ད་ལྟ་དེ་ནི་གཉིས་པ་དེ་ད་ལྟ་དེ་རེད། ཨ་ནི་རིན་པོ་ཆེ་མཆོག་གིས་ཐབས་ཤེས་གནང་བྱས་ནས་ད་ལྟ་དེ་ཆོས་ཁྲི་དང་དེ་ཚོ་ཚང་མ་ཨ་ནི་རིན་པོ་ཆེ་གིས་སྦྱིན་བདག་གནང་ཡིན་ཙང་ཨ་ནི་རིན་པོ་ཆེ་དང་ད་ལྟ་དེ་ལ་ཡང་སྐུ་ཞབས་པད་མ་དངོས་གྲུབ་ཞུ་ཡ་ཅིག་ཡོད་རེད། ད་ཁོང་ད་ལྟ་དེ་ལ་ཡོད་མ་རེད། རྒྱ་གར་ལ་ད་ལྟ་ཨ་ནི་ལྷ་རམས་དགེ་བཤེས་གཏོང་ཡག་གི་སྐད་ཚོགས་སླེབས་བསྡད་ཡོད་ཙང་ཁོང་ལ་བསྡད་ཡོད་མ་རེད། ཡིན་ན་ཡང་ཨ་ནི་རིན་པོ་ཆེ་རྣམ་པ་གཉིས་ཀ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་མཁན་རིན་པོ་ཆེ་ཨ་ནི་རིན་པོ་ཆེ་ལ་གནང་རོགས་གནང་། དེ་ནས་ད་ལྟའི་མ་ཐག་འགྲོ་སོང་དཔེ་མང་པོ་བཏང་རོགས་བྱེད་མཁན་དེ་འདྲ་ཡོད་རེད། ད་ལྟ་དེ་ལ་ནི་སྐུ་ངོ་མཆོག་གིས་ནི་དེ་གནང་རོགས་གནང་ཟེར་གྱི་ཡོད། རྒན་ཆོས་མཆོག་རྒྱ་མཚོ། རྒན་བཀྲ་ཤིས་ཡོད་པ་ལ། རྒན་བཀྲ་ཤིས་ཡོད་པ་ལ། བཀུར་བའི་ཞིང་ཁམས་སུ། འོད་དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡུལ་དང་གུ་རུ་རཏྣ་མཎྜ་ལ་དང་དུ་རབ་འབྱམས་རྒྱལ་བའི་ཚོགས་བསགས་མ་ལུས་པ། གང་དུ་ཅི་ཡང་བྱ་བའི་སྒྱུ་འཕྲུལ་གང་། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་གཟུགས་བུ་གཞིའི་གེགས་ཀྱིས་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་སྐུ་གསུམ་ཁྱོད་དང་མཉམ་སྦྱོར་བའི། ལྷུན་གྲུབ་བདེ་ཆེན་ཡེ་ཤེས་ཀྱི། གྲངས་མེད་དོན་དང་ལྡན་པའི་དཀྱིལ་འཁོར་དུ། ཞབས་པད་ཡུན་རིང་བརྟན་པར་བྱིན་གྱིས་རློབས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་གཟུགས་བུ་གཞིའི་གེགས་ཀྱིས་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ཕུན་ཚོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་སྐྱབས་སུ་བདག་མི་བཟོད་རྡོ་རྗེ་འབར་བ་ལ་ཡི་ལ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་གཟུགས་བུ་གཞིའི་གེགས་ཀྱིས་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་མི་འཕྲོགས་ཤིང་། མཆོག་ཏུ་ཞི་བ་རྣམ་གཞག་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་གི། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག